ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་ད་ལྟ་ཚེས་19ཉིན་གྱི་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་139དེ་གཅིག་གསན་ན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་རུ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ཏིག་ཙམ་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཏིག་ཙམ་ད་ཛ་དྲག་གི་འགྱུར་བ་འདྲ་བོ་ཅིག་ག་རེ་སླེབས་འདུག་ད་དེ་ཕལ་ཆེར་ད་དེ་རིང་རང་ད་དང་ཚོ་སྤྱི་ཟླ་4པའི་དེ་འདྲ་ཚེས་19ཡི་ད་ཕལ་ཆེར་ད་རང་ཞོགས་པ་རུ་གང་ལྟར་ཅིག་ཆགས་འདུག་ཟེར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཕེ་ཡང་ད་དེ་ག་ས་ཨི་རན་གྱི་གྲོང་ཁྱེར་དེ་འདྲ་ཨི་ས་ཧྥ་ཧན་ལབ་མཁན་འདི་ལ་གང་ལྟར་ཕེ་ཁ་ལོ་འབར་རྫས་བཟོ་འདྲ་ཅིག་འབར་ཡོད་ཟེར་བ། ཡང་མ་གང་ལྟར་ཕེ་ཡིན་ད་ཟེར་ད་གཏོར་སྐྱོན་གྱི་བཟོ་འདྲ་ཅིག་གང་ལྟར་བཏང་ཡོད། དེ་གང་ལྟར་ཕེ་གནས་ཚུལ་རོ་ཅིག་གང་ལྟར་ཅིག་ཐེངས་དེ། ཨ་ནི་ད་དེ་གི་གནས་ཚུལ་དེ་ཐོན་ཚར་རྗེས་ལ་ད་ད་སྤྱིར་བཏང་ཁ་སང་དེ་ད་ཨི་རན་ཁེ་ནས་ད་གང་ལྟར་དེ་ད་ཁ་ས་ཨི་ཟི་རལ་གྱིས་བྱས་པ་འདྲ་བོ་ཡིན་ན་རེད། ཡང་མ་དེ་གང་ལྟར་ད་ཨི་ཟི་རལ་ཁེ་ནས་དེ་ད་གང་ལྟར་ཁས་ལེན་ལོག་པའི་ཆེད་དུ་གང་ལྟར་ད་བྱས་པ་རེད་ཏོག་ཏོག་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་སོགས་ཀྱི་གལ་ཅིག་ཕྱིན་འདུག་ཨོ། ཨ་ནི་ཨི་རན་གྱིས་དེ་འདྲ་མ་བྱས་ཙམ་མ་ཡིན་པ་ད་ལྟ་ཕར་ཕྱོགས་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དེ་ཁས་ལེན་ལོག་པའི་ཆེད་དུ་ད་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ། ཡང་མ་དེ་གང་ལྟར་མཚོན་ཆ་རུ་གང་ལྟར་གཡུག་པའི་དེ་གང་ལྟར་ཕེ་གསལ་བསྒྲགས་ཀྱི་བཟོ་དེ་གང་ལྟར་ཕེ་འགྲེལ་བཤད་རུ་གལ་ཅིག་རྒྱག་གི་མི་འདུག་དེ་ནས་གང་ལྟར་ཁ་ཚ་དེ་ད་ཕེ་ད་ཨི་རན་གྱི་གྲོང་ཁྱེར་ད་ཨི་ས་ཧྥ་ཧན་ལབ་མཁན་ད་དེ་གཏོར་སྐྱོན་དེ་བྱུང་ཚར་རྗེས་ཀྱི་ཕལ་ཆེར་ཆུ་ཚོད་2ཙམ་གྱི་རྗེས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཕལ་ཆེར་གསར་ཁང་གཉིས་གསུམ་གྱི་ངོས་ནས་ཕེ་ཁོ་ཚོས་ད་གནས་ཚུལ་ག་རེ་ཅིག་བཀྲམ་གྱི་རེད། ད་འདི་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ད་ལི་ཕར་ད་ཨི་རན་ལ་གང་ལྟར་ཁས་ལེན་ལོག་པའི་བཟོ་འདྲ། ཡང་མ་ན་ཕར་གང་ལྟར་ད་ཨི་རན་ལ་གང་ལྟར་གཏོར་སྐྱོན་བཏང་འདུག་རོགས་རེད་ཟེར་གང་ལྟར་ཕེ་ད་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་གི་འདུག་ཨོ། ཨ་ནི་ད་དེ་གི་གསར་ཁང་ཅིག་ཚོ་ངོས་ནས་ད་དེ་འདྲའི་འགྲེལ་བཤད་ད་དེ་རིགས་གང་ལྟར་ཕེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གཞུང་གི་དེ་རིགས་ད་གང་ལྟར་མཐོ་རིམ་གྱི་དེ་རིགས་ལས་བྱེད་ཚོ་ངོས་ནས་ད་གང་ལྟར་ཕེ་ད་ད་ལི་ད་གང་ལྟར་ཕེ་ཨི་རན་གྱི་གྲོང་ཁྱེར་ནང་ལ་གཏོར་སྐྱོན་ཐེབས་པའི་བཟོ་འདྲ། ཡང་མ་དེའི་དཀའ་ངལ་དེ་གང་ལྟར་ད་ཨི་ཟི་རལ་གྱིས་བྱས་པ་འདྲ་བོ་རེད་ལབ་དེ་རིགས་གང་ལྟར་ཕེ་ད་གཏན་འཁེལ་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ས་དེ་ད་ཁ་སང་ཐོག་ད་ཨི་རན་གྱི་ངོས་ནས་ད་དེ་འདྲའི་མི་མེད་གནམ་གྲུ་དང་ད་གང་ལྟར་སྤྱིར་བཏང་དེ་རེད། ད་མཚོན་ཆ་ཞེད་སྣང་སོགས་བསྡོམས་པའི་ཕལ་ཆེར་300ཙམ་གང་ལྟར་ཕར་ཨི་ཟི་རལ་ཕྱོགས་ལ་གང་ལྟར་ཅིག་གཡུག་ཡིན་པ། འོ་ད་དེ་གི་གཡུག་པའི་དེ་སྒང་ལ་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་གྱི་བཟོ་འདྲ། ཡང་མ་ཕར་གང་ལྟར་ད་དགྲ་ཤ་སློག་ཡ་ཅིག་རེད་བ། འོ་ད་དེ་ཕལ་ཆེར་འགོ་བཙུགས་ཚར་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཨོ། ད་ཡིན་ན་དེ་རིང་ད་ང་ཚོ་ཕེ་ད་ཨི་རན་གྱི་གྲོང་ཁྱེར་དེ་ད་ཨི་ས་ཧྥ་ཧན་ལབ་མཁན་དེ་ད་དེ་རེད་གཏོར་སྐྱོན་གྱི་བཟོ་འདྲ། ཡང་མ་གང་ལྟར་ཕེ་ན་གང་ལྟར་དཀའ་ངལ་ཞིག་རེད་བ། འོ་དེ་ཡང་དཔེ་དེ་ཞོ་དཔེ་དེ་ཛ་དྲག་པོ་བཟོ་འདྲ། ཨ་ནི་དེ་ཞོ་ཞེད་སྣང་སོགས་ཤིག་གང་ལྟར་བྱུང་གི་དེ་རིང་གནས་ཚུལ་གལ་ད་དེ་ཞལ་ཅིག་ཐེག་གི་མི་འདུག་ཨོ། ད་དེ་ཡང་དཔེར་ན་ད་དེ་གི་གཏོར་སྐྱོན་དེ་བྱུང་ཚར་རྗེས་ཀྱི་ད་བྱུང་བའི་རྗེས་ནས་ཕ་ད་ད་ལྟ་བར་དུ་ཆུ་ཚོད་ད་3-4ཞིག་གང་ལྟར་འགྲོ་གི་འདུག་བ། འོ་དེ་ཚོ་ནང་ལ་གང་ལྟར་ཕེ་ནང་ལ་ཞེ་བོ་ཞིག་གཏོར་རེད་པའི་བཟོ་འདྲ། ཡང་མ་གང་ལྟར་ཕེ་ནང་ལ་དེ་རེད་ད་མི་ལ་དེ་རེད་གང་ལྟར་རྨས་སྐྱོན་དེ་འདྲ་བྱུང་བའི་དེ་རེད་གང་ལྟར་ཕེ་གནས་ཚུལ་ག་ཡ་ཞིག་ཐེབས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལས་དེ་ཞེ་བོ་ཞིག་གང་ལྟར་ད་ཞེད་སྣང་ཚ་བོ་དེ་འདྲ་ག་ཡིན་པའི་བཟོ་འདྲ་ཞིག་ག་མི་འདུག་བ། ད་ཡིན་ན་དེ་གི་རྗེས་ལ་ཡང་དེ་ལས་ཞེད་སྣང་ཚ་བཟོ་འདྲ། ཨ་ནི་དེ་ལས་ཛ་དྲག་པོ་དེ་འདྲ་ཡོང་གི་མི་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེའི་མཉམ་དུ་ད་ད་ལྟ་གི་དུས་ལ་ད་ང་ཚོ་ཁ་ས་དེ་ཨི་རན་གཞུང་གི་ཕེ་ད་གསལ་བསྒྲགས་ཅིག་ག་རེ་བྱེད་རེད། ད་དེ་གང་ལྟར་ཕེ་ད་དེ་རེད་ཁ་ས་ད་ཨི་ས་ཧྥ་ཧན་ལབ་མཁན་གྲོང་ཁྱེར་དེ་ལ་དེ་རེད་ད་མི་མེད་གནམ་གྲུ་གི་བཟོ་འདྲ། ཡང་མ་དེ་རེད་ག་ད་མཚོན་ཆ་བཟོ་འདྲ་ཅིག་གང་ལྟར་ད་ཅིག་ཕེ་ད་གཏོར་སྐྱོན་དང་ཐབས་ཤེས་འདྲ་བོ་བྱས་ཤག་བཟོ་འདྲ། ད་ཡིན་ན་དེ་བྱས་ཡོང་ན་ད་ཨི་རན་གི་དེ་རེད་ད་མཚོན་ཆ་བཀག་ཉར་མ་ལག་གི་ནས་ད་ཚོ་ཚང་མ་གཏོར་ར་ཡིན་མདོག་མདོག་དེ་འདྲ་ག་ད་ཕེ་ཁོང་ཚོ་ད་གསལ་བསྒྲགས་ཤིག་གང་ལྟར་བྱས་རུང་། ཨ་ནི་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ། ཨ་ནི་ད་ལྟ་གི་དུས་ཚོད་ལ་ཕེ་ད་ཨི་རན་གྱི་གྲོང་ཁྱེར་དེ་ད་ཨི་ས་ཧྥ་ཧན་ལབ་མཁན་གཅིག་རེད། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གང་ལྟར་ད་གྲོང་ཁྱེར་མང་པོའི་ནང་གང་ལྟར་ད་འདི་ག་རེ་ཟ་མཚོན་ཆ་བཀག་ཉར་མ་ལག་ཚང་མ་ཞེ་བོ་ཞིག་གྲ་སྒྲིག་བྱས་ནས་བསྡད་ཡོད་བཟོ་འདྲ། ཡང་མ་གང་ལྟར་སྤྱིར་བཏང་གང་ལྟར་ཕེ་ཁྱོན་ཡོངས་ནས་གང་ལྟར་ད་ཕེ་དེ་ཞེ་བོ་ཞིག་གང་ལྟར་ད་གྲ་སྒྲིག་འདྲ་བོ་བྱས་ནས་བསྡད་ལབ་འདི་གང་ལྟར་ཕེ་ད་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་འདི་ག་རེ་ཟ་ཡོང་བཞིན་པའི་དེ་ད་དེ་རིང་ང་ཚོ་ཆུ་ཚོད་དེ་ཚོ་ནང་ལ་ཡང་མ་ནས་ཡོང་བཞིན་པའི་ད་ང་ཚོ་ཁ་ལོ་ད་ད་དུས་ཚོད་དེ་ཚོ་ནང་ལ་ཡང་100% ཨི་ཟི་རལ་གྱི་ནས་འགོ་ནས་གཏོར་སྐྱོན་བཏང་ཡ་བཟོ་འདྲ། ཨ་ནི་འགོ་ནས་ག་ད་ད་དེ་ཞེད་སྣང་ཚ་བོ་དེ་འདྲ་བྱས་ད་ག་ད་ཉེན་ཁ་ཞིག་ཡོང་དེ་རུ་བ། འོ་དེ་འདྲ་ད་ཞིག་བྱས་ཨ་ནི་ཨི་རན་གྱི་ནས་ག་ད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 ེ་ལ་ཞེ་བོ་ཞིག་ད་ཕེ་གྲ་སྒྲིག་བྱས་རོགས་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་དེ་ཨི་རན་གྱི་དེ་རུ་གྲོང་ཁྱེར་ཆེ་ཁག་ཁ་ཤས་ནང་ལ་ད་གང་ལྟར་དེ་གནམ་གྲུ་ཕར་ཚུར་འཕུར་ཡས་ཚང་མ་དཔེ་དེ་བཀག་ཡས་བཟོ་འདྲ། ཨ་ནི་ཚང་མ་ད་ང་ཚོ་ཁ་སང་ཨིན་ཇི་སྐད་དེ་མ་སོང་ཚང་མ་གང་ལྟར་ཀེན་སེལ་དང་དེ་རིགས་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་ཡོང་དེ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ས་དེ་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཨི་རན་གྱི་གྲོང་ཁྱེར་དེ་ད་ཨི་ས་ཧྥ་ཧན་ལ་དེ་རེད་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་དེ་ད་ད་ཁ་སང་དུ་ཨ་ནི་ཨི་ཟི་རལ་གྱི་ནས་ཕར་ད་ཨི་རན་ལ་ད་གང་ལྟར་ཁས་ལེན་དེ་100%སློག་གི་རེད་ལབ་ནས་དེ་རིང་ད་ཕེ་ཚོད་དཔག་མང་པོ་ཞེ་པོ་ཞིག་ད་ཅིག་བྱུང་ཉེ་བྱུང་རུ་བ། ཨ་ནི་དེ་ཚོད་དཔག་བྱེད་ཉེ་བྱུང་བ་ཙམ་མ་ཟད་ཨ་ནི་དེ་གི་སྐབས་སུ་ད་ཁ་ས་ དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ནས་ད་དེའི་སྐབས་སུ་ད་ག་ཟེར་དེ་ཨི་ཟི་རལ་གྱིས་ནས་ད་ཕར་ད་ཨི་རན་ལ་གཏོར་སྐྱོན་ག་རེ་འདྲ་བོ་ཞིག་བཏང་གི་རེད། ཡང་མར་གཏོར་སྐྱོན་དེ་ག་པར་བཏང་གི་རེད་ལབ་མཁན་སྒང་ལ་ད་གང་ལྟར་ཕར་ཁོ་ཚོ་ཡི་དེ་ད་ཚོད་དཔག་གལ་ཆེ་བོ་དེ་ག་རེ་བྱས་ཟེར་ད་དེ་ད་ག་ཟེར་ཨི་རན་གྱི་དེ་རེད་ད་རྡུལ་ཕྲན་བཟོ་ས་གི་དེ་རེད་ད། བཟོ་གྲྭ་གི་བཟོ་གྲྭ་ཡང་མ་རྡུལ་ཕྲན་གྱི་དེ་རེད་ད་མཚོན་ཆ་ལ་ཡང་མ་དེ་རེད་རྡུལ་ཕྲན་གྱི་དེ་རེད་ད་ང་ཚོ་ཁ་ས་དེ་ཁ་ས་ད་བཟོ་གྲྭ་དང་འབྲེལ་བ་དེ་ལ་ཁ་ས་འབྲེལ་བ་ཡོད་རྒྱུ་དེ་ལ་རྒྱ་ཆེ་ཁ་ས་ད་གཏོར་གྱི་རེད་ལ་དེ་རེད་ཁ་ས་ཕར་ཚོད་དཔག་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་བྱས་སོང་ང་། འོ་ད་དེ་གི་ཚོད་དཔག་བྱས་པ་ནང་ལྟ་ཡི་གི་ད་གང་ལྟར་ད་ལན་དེ་ད་ཨི་ཟི་རལ་གྱི་ནས་དེ་རེད་ཨི་རན་གྱི་གྲོང་ཁྱེར་དེ་ད་ཨི་ས་ཧྥ་ཧན་ལ་གཏོར་སྐྱོན་བཏང་ཡ་དེ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ས་དེ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་ཕལ་ཆེར་གཏོར་སྐྱོན་བཏང་ཡ་གང་ལྟར་ད་ཕར་འཆར་གཞི་མེད་པའི་བཟོ་འདྲ་ཡང་མ་དེ་ལ་ཕར་གང་ལྟར་ད་དཀའ་ངལ་སྤྲད་ཡ་དེ་རེད་གང་ལྟར་ཕར་དམིགས་ཡུལ་མེད་པའི་བཟོ་འདྲ་དེ་རེད་གང་ལྟར་ཕར་ཅིག་གནས་སྟངས་དེ་རིང་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཅིག་སྐྱེལ་འདུག་ཨོ། ད་འདི་ག་རེ་ཟེར་ན་ང་ཚོ་ག་ཟེར་འདི་ཨི་རན་གྱི་དེར་རྡུལ་ཕྲན་གྱི་བཟོ་གྲྭ་ཟེར་བ་ཡང་མ་རྡུལ་ཕྲན་དང་འབྲེལ་བ་ཡོད་དེ་རེད་གང་ལྟར་ད་བཟོ་གྲྭ་དུ་གང་ལྟར་ཨི་ས་ཧྥ་ཧན་ལབ་མཁན་གྱི་གྲོང་ཁྱེར་དེ་ནང་ལ་མེད་པའི་བཟོ་འདྲ་ཨ་ནི་དེའི་ནང་ལ་ཡོད་པ་ནི་གང་ལྟར་ད་ཞེ་པོ་ཞིག་ད་ཐག་རིང་པོ་ཅིག་ལ་ཡོད་པའི་བཟོ་འདྲ་དེ་རིང་གང་ལྟར་ཕར་ད་གང་ལྟར་གནས་ཚུལ་ཞིག་གང་ལྟར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་དེ་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་གང་ལྟར་ད་གཏོར་སྐྱོན་བཏང་འཆར་གཞི་མེད་པའི་བཟོ་འདྲ་དེ་རིང་གང་ལྟར་ཕར་ད་ཅིག་གླེང་སློང་འདྲ་བོ་ཅིག་བྱེད་འདུག་བ། ད་ཡིན་ན་ད་ང་ཚོ་གལ་ཆེ་བོ་ད་རྗེས་ལ་ད་ཨི་ཟི་རལ་གྱི་གཏོར་སྐྱོན་སོགས་ཨི་ཟི་རལ་གྱི་ཁས་ལེན་དེ་ཡང་ཡོང་སྲིད་ར། འོ་དེའི་སྐབས་སུ་ཡང་གཏོར་གྱི་ཡོད་མ་གཏོགས་ཡང་ད་ལྟ་གི་དུས་ཚོད་ལ་དེའི་སྒང་ལ་ཞེ་པོ་ཞིག་གཏོར་ཡ་ཡིན་པའི་དེ་རེད་བས་ཅིག་ག་ལོ་ད་ད་ལྟ་དེ་ད་གལ་ཅིག་ཡོང་གི་མི་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཨི་ཟི་རལ་གྱི་དེ་རེད་ཨི་རན་གྱི་གྲོང་ཁྱེར་དེ་ད་ཨི་ས་ཧྥ་ཧན་ལ་གཏོར་གྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ད་དེ་ད་དེ་ག་རེ་ཟེར་ད་ཨི་ས་ཧྥ་ཧན་ལབ་མཁན་དེ་ནང་ལ་ཡང་ད་དེ་ག་རེ་ཟེར་ཨི་རན་གྱི་དེ་རེད་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་མེད་པ་ཡིན་ན་ཡང་སྤྱིར་བཏང་དེ་རེད་ད་གང་ལྟར། མཁའ་དམག་གི་དམག་སྒར་གྱི་བཟོ་འདྲ་ཨ་ནི་སྤྱིར་བཏང་དེ་གང་ལྟར་དམག་དང་འབྲེལ་བ་ཡོད་དེ་རེད་ན་གང་ལྟར་ད་ལྟེ་གནས་གལ་ཆེ་ག་ལ་གང་འཚམ་མང་པོ་ཞིག་ཡོད་དེ་རེད་གང་ལྟར་ཕར་ད་ཅིག་འགྲེལ་བཤད་ཅིག་གང་ལྟར་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ཚོ་ལ་དམིགས་བྱས་གང་ལྟར་ཕར་ཅིག་གཏོར་མི་རེད་བསམ་དེ་རེད་གང་ལྟར་ཕར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་དེ་རེད་སོང་ད་གང་ལྟར་ག་རེ་ཡིན་ནའི་མ་ད་དེ་རིང་དེ་ལྟར་ང་ཚོ་ག་ས་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཚུར་ཨི་རན་ལ་གང་ལྟར་ཁས་ལེན་སློག་པ་དེ་ད་འགོ་ཚུགས་རྒྱུ་རོ་ཅིག་གང་ལྟར་ཅིག་ཆགས། ཨ་ནི་ད་དེ་མཉམ་ད་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་རེད་ད་དེ་ག་ས་དེ་ད་དེ་རིང་དེ་ད་ཨི་ཟི་རལ་གྱི་ཁས་ལེན་ད་ཆུང་ཆུང་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ཨ་ནི་ཨི་ཟི་རལ་གྱི་དེ་ལས་ཁས་ལེན་དེ་ཁས་ལེན་ཞེད་སྣང་ཚ་ཨ་ནི་དེ་ལས་དེ་ཛ་དྲག་པོ་ཞིག་སློག་ཡ་ན་ཨ་ནི་དེ་ལ་ཕར་གང་ལྟར་ད་ཨི་རན་གྱི་ནས་རྦད་དེ་ཁས་ལེན་ཞེ་པོ་ཞེད་སྣང་ཚ་བོ་བཟོ་འདྲ་ཨ་ནི་ཕར་རྦད་དེ་དགྲ་ཤ་ཞེ་པོ་ཞེད་སྣང་ཚ་བོ་ཞིག་སློག་ཡ་ཡིན་དེ་རེད་གང་ལྟར་རྦད་དེ་རྣམ་འགྱུར་ཨ་ནི་དེ་རེད་ད་མང་པོ་ཞེ་པོ་ཞིག་ད་ད་གོང་དུ་ཨི་རན་གྱི་ཞེ་པོ་ཞིག་གང་ལྟར་བསྟན་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་ད་དེ་ཨི་རན་གྱི་སྲིད་བློན་དེ་ད་སྲིད་འཛིན་དེ་ད་ཨིམ་རན་རེ་སི་ངོས་ནས་ཕར་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ད་དེ་ཁ་ས་དེ་དེ་ད་ཁ་སང་དུ་ཕར་ད་ཨི་རན་ངོས་ནས་དེ་རེད་ད་མི་མེད་གནམ་གྲུ་དང་དེ་སྤྱིར་བཏང་དེར་མཚོན་ཆ་གཏོང་བའི་300་དེ་གང་ལྟར་ཕར་ཨི་ཟི་རལ་ལ་ཅིག་བཏང་ཡོད་རེད་བ། འོ་དེ་ཚོ་བཏང་གས་དེ་ཨ་ནི་རྦད་དེ་ཨི་རན་ཁོ་རང་སྲུང་སྐྱོབ་བྱེད་དང་ཨ་ནི་ཨི་རན་རྒྱལ་ཁབ་ཁོ་རང་གི་དེ་རེད་ད་བདེ་སྲུང་ཆེད་དུ་རྦད་དེ་བཏང་རྒྱུ་མེད་འདུག་ཨ་ནི་ཕར་ཨི་ཟི་རལ་ལ་རྦད་དེ་གཏོར་ཡ་ཞིག་ཞེ་དྲག་གལ་ཞིག་བཏང་མེད་ཟེར། ཨོ་དེ་འདྲའི་ག་ད་ལྟ་གནས་སྟངས་ཅིག་འཕྲད་ནས་ཨ་ནི་ད་ལན་ཨི་རན་གྱི་དེ་རེད་མཚོན་ཆ་བཏང་ཡ་དེ་ཞིག་བྱས་ཨ་ནི་ཡང་ཨི་ཟི་རལ་ངོས་ནས་འགོ་ནས་ཚུར་ད་རྦད་དེ་ཨི་རན་ལ་ག་ད་ལྟ་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་རྒྱ་སྐྱེད་རྒྱབ་རྦད་དེ་ད་ཁ་སང་ཁས་ལེན་དེ་ལས་རྦད་དེ་ཞེད་སྣང་ཚ་ཨ་ནི་རྦད་དེ་ལས་རྦད་དེ་ཁ་ལོ་རྦད་དེ་ཛ་དྲག་ཅིག་ཕར་གང་ད་ད་བྱེད་ཀྱིན་དེ་རེད་གང་ད་ཁོ་རང་ད་ཕར་ཅིག་ཁ་ལོ་དེ་ག་ཉེན་བརྡ་ཅིག་གང་ད་ཅིག་བཏང་འདུག་ཨོ། ད་དེ་ཡང་དཔེར་ན་ད་ཁ་ས་དེ་ད་ཁ་སང་ད་ཨི་རན་གྱི་དེར་ད་མི་མེད་གནམ་གྲུ་དང་མཚོན་ཆ་དུ་བཏང་སྐབས་སུ་ལམ་ཁ་ཁོ་རང་ལ་ཕལ་ཆེར་ཆུ་ཚོད་1-2་དེ་ར་གང་ལྟར་ཅིག་འགོར་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ད་ཨི་རན་གྱི་ཁས་ལེན་དེ་ལ་རྦད་དེ་སྐར་ཆ་ཁ་ཤས་ནས་རྦད་དེ་ཨི་ཟི་རལ་ས་ཁུལ་ནང་འབྱོར་ཐུབ་པ་དེ་རེད་གང་ལྟར་ད་མཚོན་ཆ་དེར་གཡུག་གས་སོ་ར་ཡང་མར་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་དེ་ར་གང་ལྟར་ཨི་རན་ལ་ཡོད་ཟེར་གང་ལྟར་ཕར་དེ་འདྲའི་སྡིགས་ར་ཅིག་དང་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་འདུག་ཨོ། ཨ་ནི་ད་དེ་གི་སྡིགས་ར་དང་ཉེན་བརྡ་དེ་ཡང་རྦད་དེ་ད་ཁ་ཙམ་མ་ཡིན་པ་ཨ་ནི་ད་མདང་དགོང་དེ་བ་རང་ཙམ་ང་ཚོ་ཁ་ས་དེ་སྤྱི་ཟླ་4་པའི་དེ་ད་ཚེས་17་ཚོ་ལ་ཨ་ནི་ཨི་རན་གྱི་ངོས་ནས་ཕར་ད་ང་ཚོ་ཁ་ས་འདི་རེད་ད་དམག་མི་གི་དེར་ག་ད་སྦྱོང་བརྡར་འགྲོ་གང་བྱས་ར་བ། འོ་ད་དེ་གི་སྦྱོང་བརྡར་ནང་ལ་ཨ་ནི་ཁོ་ཚོ་ངོས་ནས་དེ་རེད་ད་རྦད་དེ་མཚོན་ཆ་དེ་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་བཟོ་འདྲ་ཡང་མར་དེ་རེད་མི་མེད་གནམ་གྲུ་བཟོ་འདྲ་བ། འོ་དེ་འདྲ་ཞེད་སྣང་ཚ་བོ་མང་པོ་ཞེ་པོ་ཁོ་ཚོ་ད་ཕར་འགྲེམས་སྟོན་བྱས། ད་དེ་ག་རེ་འགྲེམས་སྟོན་བྱས་ཟེར་ན་ཨ་ནི་ཕར་ཨི་ཟི་རལ་ལ་སྡིགས་ར་སྤྲད་ཟེར་བ། ཨ་ནི་ཕར་ཨི་ཟི་རལ་ལ་ད་ཉེན་བརྡ་སྤྲད་ཞིག་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་རན་གྱི་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་ཨ་ནི་ཞེ་པོ་ཞིག་གང་ལྟར་ད་བྱེད་ཡས་ཡིན་དེ་གང་ལྟར་ཕར་ད་ཅིག་ཁོ་ཚོ་ཡིན་སྡིགས་ར་དང་ཉེན་བརྡ་སྤྲད་འདུག་ར། ད་ཡིན་ན་དེ་སྤྲད་པ་ནང་ད་ཡི་ད་དེ་འདྲ་བོ་བྱེད་ཀྱི་མིན་ང་ཚོ་ད་ལྟ་ད་བྱེད་ཀྱི་མིན་ལ་ད་དུང་གང་ལྟར་ཁ་ས་དེ་ཨི་ཟི་རལ་གྱི་ཁས་ལེན་ཞེད་སྣང་ཚ་བོ་སློག་ན་ཨ་ནི་དེ་ལ་གཞིགས་པའི་ད་ཨི་རན་གྱི་དེ་འདྲ་བོ་བྱེད་ཀྱི་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། ད་དེ་ཡང་དཔེར་ན་ཁ་ས་ན་དེ་ཨི་རན་གྱི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་ངོས་ནས་འགོ་ནས་ཚུར་ཨི་རན་ལ་དེ་རེད་ཁས་ལེན་མ་སློག་པའི་ཆེད་དུ་གང་ལྟར་ད་ཕར་ཐབས་ལམ་དེ་ཡང་ད་གང་ལྟར་ཞི་དྲག་གཉིས་ཆ་ཐོག་གང་ལྟར་བྱས་འདྲ་བོ་ཅིག་ཆགས་འདུག་ཨོ། ད་དེ་ཡང་དང་པོ་ད་ལྟ་ཨི་རན་གྱི་དེ་རེད་མཐོ་རིམ་གྱི་དཔོན་རིགས་ཚོ་ལ་ཨ་ནི་མཐོ་རིམ་གྱི་སྲིད་འཛིན་དང་ད་ཚང་མས་གང་ལྟར་ད་ཕར་ཁ་ནས་སྡིགས་ར་ཉེན་བརྡ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་ནས་རྦད་དེ་ད་ལན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ལ་ཕར་གང་ལྟར་ད་རེ་སྐུལ་ཟེར་བ་ཡང་མ་གང་ལྟར་ཕར་སྡིགས་ཁ་ལོ་ད་ཅིག་ད་ཉེན་བརྡ་ཟེར་བ་ག་རེ་བཏང་རེད་ཟེར་ད་གང་ལྟར་ ད་ལྟ་གི་དུས་ཚོད་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཆ་མཚོན་པ་ན་རྦད་དེ་གོ་སྐབས་ཡག་ཤོས་ཅིག་རེད། ཨ་ནི་གོ་སྐབས་དེ་ག་རེ་གོ་སྐབས་རེད་ཟེར་ན་ད་རྦད་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་དེ་དངོས་གནས་ཚོ་གི་རྦད་དེ་ཞི་བ་ལ་ཞི་བདེ་གི་ལས་ཀ་བྱེད་མཁན་བཟོ་འདྲ་དང་ཡང་མིན་ན་ག་ད་ཞི་བའི་ཐོག་རྦད་དེ་གནས་ཚུལ་ཐག་གཅོད་བྱེད་མཁན་ལ་དེ་རིགས་ད་དགའ་བོ་རྒྱུ་ག་ད་རྒྱལ་ཁབ་ཀྱི་དེ་རིགས་ག་ད་ཅིག་ཕེ་ཁ་ལོ་དང་ཚོ་ད་དེ་ད་ལས་གོ་སྐབས་ཡག་ཤོས་རེད་ཟེར་བ་ནི་ད་དེ་གོ་སྐབས་དེ་ཨ་ནི་ད་ལྟ་གི་ཨི་ཟི་རལ་གྱི་གཞུང་དང་སྲིད་བློན་ནེ་ཐན་ཡ་ཧུ་ལ་རྦད་དེ་གནོན་ཤུགས་དང་སྡིགས་ར་ཁ་ལོ་ད་ཕེ་ད་ང་ཚོ་ཁར་ཤུགས་རྐྱེན་སྤྲད་བྱས་ཨ་ནི་ཨི་ཟི་རལ་གྱི་ནས་སྒོ་ནས་ཨི་རན་ལ་གཏོར་སྐྱོན་བཏང་མ་ཐུབ་པ་རོ་ཅིག་ག་ད་བཟོ་དགོས་རེད་ལ་དེ་རིགས་ག་ད་ཕེ་ཅིག་རེ་སྐུལ་བྱས་ད་ཨི་རན་གྱི་དེ་རིགས་ཅིག་ཞུས་འདུག་ཨ་ནི་ད་དེ་གི་ཞུ་ཡས་དང་ཚོ་ཕེ་ཡན་ད་ཨིན་ཇི་གི་ནང་ལ་ཡོད་རྒྱུ་དེ་རིགས་ཨི་རན་གྱི་གཞུང་ཚབ་དེ་འདྲ་ཅིག་ག་ད་ཡི་གེ་འདྲ་ཅིག་བྲིས་བཞག་པ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ཨི་རན་གྱི་ནས་ག་ད་ཞི་དྲག་གཉིས་ཆར་གྱི་ཐོག་ནས་ག་ད་དེ་བཀག་ཡ་ཐབས་ཤེས་ཞེ་པོ་ཅིག་ག་ད་ཅིག་བྱས་འདུག་རོ། ད་ཡིན་ན་དེ་ཆེ་བ་ནང་ད་ཡི་ད་དེ་ག་ད་བཀག་ཐུབ་མེད་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བཞག་རོ། ད་དེ་ག་རེ་ཟེར་དེ་རིང་ཞོགས་པ་ག་རེ་ཟེར་ང་ཚོ་དེ་ཨི་ཟི་རལ་གྱི་སོ་རི་ང་དེ་ཆམ་པ་རོ་རྒྱབ་བྱས་རོ་བ་འོ་ལྟར་སོང་ཏིག་ཡང་དེ་བློ་རོ་ཡོང་དེ་འདུག་ཨོ། དེ་རིང་ཞོགས་པ་ད་ཨི་རན་ག་ད་གཏོར་སྐྱོན་དེ་ག་ད་ཨི་ཟི་རལ་ག་ད་གཏོར་སྐྱོན་དེ་འགོ་ཚུགས་ཟེར་བ་འོ་ལྟར་སོང་ཙང་ཨ་ནི་བཀག་མ་ཐུབ་ཀྱང་རེད་ག་ད་ཅིག་ཆགས་ད་ཞིག་ཨོ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་ག་ད་ཨི་ཟི་རལ་གྱི་ཕར་ཨི་རན་ལ་གཏོར་སྐྱོན་བཏང་ཡ་ད་ག་ད་སྤྱི་བཏང་ཨི་རན་གྱིས་ད་བཀག་ཡ་ཐབས་ཤེས་བྱས་སོང་ད་ཡང་ན་ཨི་རན་གྱིས་དེ་ག་ད་ཅིག་མ་ཡོང་པའི་ཕེ་ད་ཐབས་ལམ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་བྱས་པ་ནང་དེ་ག་ད་དེ་བཀག་ཐུབ་པ་དེ་ཞེ་པོ་ཁག་པོ་ཆགས་ཡོད་རེད། ད་དེ་ཁག་པོ་ཆགས་ཀྱི་གནད་འགག་དེ་ག་རེ་ཟེར་ད་དེ་ད་དེ་ཁ་སང་ཐོག་ད་ཨི་རན་གྱི་ནས་ཕར་ད་ཨི་ཟི་རལ་ལ་ཁས་ལེན་ཞེ་པོ་ལོག་པའི་ཉེན་བརྡ་དང་ཨ་ནི་དཔེ་དེ་ཁས་ལེན་ཞེ་པོ་ཞིག་སྤྲད་ད་ཕེ་གནས་ཚུལ་མང་པོ་ཐོན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཁ་ས་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་ད་ཨི་རན་ལ་ཕར་གནོན་ཤུགས་སྤྲད་སོང་ར། ཕ་ནི་ཕར་ཨི་རན་ལ་དཔེ་དེ་ད་གང་ལྟར་ཁ་ལོ་ད་སྡིགས་ར་མང་པོ་སྤྲད་བྱས་ཨ་ནི་ད་རེས་ཁྱེད་ཚོ་ངོས་ནས་དཔེ་དེ་ཨི་ཟི་རལ་ལ་ཁས་ལེན་སོགས་ལོག་ཨེ་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་དཔེ་དེ་ཁྱེད་ཚོ་ལ་དཔེ་དེ་དཀའ་ངལ་ཞེ་པོ་སྤྲད་ཨ་ནི་ཁྱེད་ཚོ་ལ་གང་ལྟར་ཕེ་ཉེན་ཁ་ཞེ་པོ་ཞིག་ཡོང་གི་འདུག་གང་ལྟར་སྡིགས་ར་དང་ཉེན་བརྡ་མང་པོ་སྤྲད་རེད། ད་དེ་སྤྲད་པ་ནང་ལྟར་གྱི་ཨི་རན་གྱི་ཁ་ལ་ཉན་མ་སོང་བ་མ་ཉན་པ་ཙམ་མ་ཟད་ཕར་ཁས་ལེན་དེ་ལོག་སོང་བ་རེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེའི་སྐབས་སུ་སྡིགས་ར་སྤྲད་མཁན་དང་དཔེ་དེ་ཡིན་ན་མིན་ན་ཅིག་ཨ་རི་གིས་སྤྲད་རོ། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་དེའི་སྐབས་སུ་དཔེ་དེ་ཨིན་ཇིའི་སྐད་ཁོ་རང་ཐོག་ནས་དཔེ་དེ་don't ལབ་སོང་། don't ལབ་ཡི་སྐབས་སུ་ད་དཔེ་དེ་ཞེ་པོ་སྡིགས་ར་ཞེ་རང་ཚོ་ག་ད་ཅིག་བྱ་བ་ན་དེ་ལས་དཔེ་དེ་ཞེད་སྣང་ཚ་དེ་ཁྱེད་ཚོ་ལ་རག་གི་འདུག་རེད། ག་ད་དཔེ་སྡིགས་ར་སྤྲད་དེ་ན་དེ་སྡིགས་ར་དེ་ཨི་རན་བཀག་ཐུབ་མ་སོང་བ་རེད་བ། འོ་དེ་གི་ཤུགས་ནི་ད་ད་ལྟ་དཔེ་ད་ལྟ་གི་དུས་ཚོད་སྐབས་སུ་ཡོད་རྒྱུ་གི་ཨི་རན་དེ་སྔར་དང་ཁྱོན་ནས་འདྲ་གི་ཡོད་མ་རེད། རྡོག་རྡོག་བཤད་ན་ཨ་རི་ལ་ཕར་འཛེམ་གི་མེད་བ། ཨ་ནི་ཨ་རི་མཉམ་དུ་ཨི་ཟི་རལ་ལ་ཕར་འཛེམ་གི་མེད་བ། རྡོག་རྡོག་བཤད་ན་གང་ལྟར་ད་ཏིས་ཁ་ལོ་ད་ལས་ཀ་བྱས་དང་ཏིས་ད་ཧམ་པ་ཚ་རུ་འགྲོ། ད་ཧམ་པ་ཚ་ད་འགྲིག་མ་སོང་། ད་གང་ལྟར་ཏིས་ད་ཞེད་སྣང་ཚ་རུ་འགྲོ་ཟེར་བ། ཨ་ནི་ཏིས་ཚད་མཐོ་རུ་འགྲོ་ཡ་དེ་ཚོའི་གི་ད་གང་ལྟར་ཁོང་ཚོ་ལ་ཕར་དེ་བྱེད་ཐུབ་པའི་གི་ནུས་པ་དང་དེ་ཚོ་གི་སྤོབས་པ་དེ་ཡོད་རེད་བ། འོ་དེ་གི་ད་ནུས་པ་དེ་སྤོབས་པ་དེ་ཡོད་པ་ཙམ་མ་ཟད་ཨ་ནི་དེ་གི་ཁྲོད་ནས་གོ་སྐབས་ག་ཚོད་ལེན་གི་ཡོད་རེད། དེ་གི་ཁྲོད་ནས་ཕར་ཁོང་ཚོ་གི་རྣམ་འགྱུར་ག་ཚོད་བསྟན་གི་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་དཔེར་ན་ད་ལས་དེ་འདྲ་ཨི་རན་གྱི་ནས་ཕར་ཨི་ཟི་རལ་ལ་ཁས་ལེན་ལོག་པ་འདི་སྒང་ལ་ད་སྐྱོན་བརྗོད་ཤུགས་ཆེ་ཆེ་ཞིག་འདི་སྒང་ལ་གླེང་སློང་ཞེད་སྣང་ཚ་ཤོས་ཤིག་ག་རེ་སླེབས་ས། ད་གང་ལྟར་ད་ལས་དེ་འདྲ་ཨ་རི་སྟོབས་ཆེན་རྒྱལ་ཁབ་ཨ་རི་དང་དམག་དང་ཕྱི་རྒྱལ་སྒང་ལ་ཡར་ཐོན་ཆེ་ཤོས་ཨི་ཟི་རལ་གཉིས་ཆ་གིས་ཨི་རན་བཀག་ཐུབ་ཡོད་མ་ལོ། དང་པོ་རང་ནས་ཨི་རན་ད་ཕར་ཁ་ལོ་ད་ང་ཚོ་བས་དེ་ད་གང་ལྟར་ཏག་ཏག་བསྡད་ཐུབ་པ་དེ་བཟོ་ཐུབ་ཡོད་མ་རེད་བ། འོ་དེ་ད་ག་རང་ཡིན་པས་ད་གང་ལྟར་བས་དེ་ཞེ་པོ་ཞིག་ད་ང་ཚོ་ཁ་ལོ་ཐབས་ཇུས་རང་བཞིན་སྒང་ནས་བས་དེ་ད་དེ་ཁྱབ་རྒྱ་ཡོད་ཟེར་བ། ཡང་མ་དེ་གང་ལྟར་ཏག་ཏག་མེད་དེ་གང་ལྟར་ད་འགྲེལ་བཤད་རྒྱག་རོགས། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལས་དེ་ད་ཨི་རན་གྱི་ཞེ་པོ་ཞིག་ཨི་ཟི་རལ་བཀག་ཡ་དང་ཨི་ཟི་རལ་ལ་གནོན་ཤུགས་ཞེ་པོ་སྤྲད་བྱས་ཨ་ནི་ཨི་ཟི་རལ་གྱི་གཏོར་སྐྱོན་ཅིག་མ་བཏང་ན་ཨ་ནི་དེ་ཏག་ཏག་མ་བསྡད་ནས་ཁོ་ཚོ་ཆགས་བསྡད་རོགས། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལས་དེ་ད་ཨི་ཟི་རལ་གྱི་ནས་ད་ཁོ་ཁས་ལེན་ཤུགས་ཆེ་ཆུང་ཞིག་མ་འདུག་གང་ལྟར་ཕར་ལོག་པ་དེ་རྒྱལ་རྒྱལ་རེད་ཟེར་ཏེ་ད་གནས་ཚུལ་ཡོད་ཤེས་པ་དེ་ད་ངོ་ཡང་གང་ལྟར་དེ་འདྲ་ད་བས་ཚོད་དཔག་དང་ཅིག་དེར་ཚོད་བགམ་བྱས་རོགས། འོ་དེ་བྱས་པ་ནང་ལྟར་གྱི་ད་དེ་རིང་ཕལ་ཆེར་དེ་རིང་ཞོགས་པ་ཡིན་དེ་མིན་ད་ད་ངོ་མཚན་སྐྱིན་པ་ལ་ད་དེ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ཅིག་འགོ་བཙུགས་ཚར་ཤག་འོ། དེ་མཉམ་ད་སྤྱིར་བཏང་ཁ་ས་ད་དེ་ད་ལས་དེ་ད་ཨི་ཟི་རལ་གྱི་ནས་ཕར་ད་ཨི་རན་ལ་དེར་ཁས་ལེན་ལོག་པ་དང་ཕར་གང་ལྟར་ད་དེ་དགྲ་ཤ་ལོག་པ་དེ་ག་ལ་ད་གང་ལྟར་ཏིག་ད་དེ་ཞེད་སྣང་ཆུང་ཆུང་བཟོ་ར་བྱས་ཡང་མ་དེ་ཏིག་གང་ལྟར་ཚད་དམའ་བོ་ཞིག་ག་ནས་བྱས་གང་ལ་སྤྱིར་བཏང་ད་ཨ་རི་དང་དབྱིན་ཇི་ནུབ་ཕྱོགས་རྒྱལ་ཁབ་ཚང་མ་གང་ལྟར་དེ་ག་ལ་ཞེ་པོ་ཞིག་གང་ལྟར་བས་རེ་སྐུལ་བཟོ་ར་ཞིག་གང་ལྟར་ཅིག་ན་ཞུས་འདུག་རོ། ད་ཡིན་ན་དེ་ཞུ་བ་ནང་ད་ཡིན་ད་ཨི་ཟི་རལ་གྱི་ནས་ད་དེ་ཕར་ཚད་མཐོ་དམའ་དེ་ག་ཚོད་ཅིག་ད་བྱེད་མི་ད་དེ་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས། ད་དེ་ཡང་ད་དུང་ཤེས་ན་ག་ཚོད་ད་ཨི་ཟི་རལ་གྱི་ནས་ཕར་ཨི་རན་ལ་ཁས་ལེན་ལོག་པ་དེ་ཨ་ནི་དེ་རིང་དེ་ད་ཨི་ཟི་རལ་གྱི་ད་ཨི་རན་གྱི་གྲོང་ཁྱེར་དེ་ད་ཨི་ས་ཧྥ་ཧན་ལ་གཏོར་སྐྱོན་བཏང་དེ་དེ་གཅིག་པོ་ཡིན་སྲིད་ཀྱི་མ་རེད། ཕལ་ཆེར་དེ་གི་རྗེས་ལ་ཡང་གཏོར་སྐྱོན་གཞན་མ་དེ་འདྲ་ཅིག་ཡོད་སྲིད་ཟེར་བ། འོ་དེ་འདྲ་སོང་ཙང་ད་དེ་ཚོའི་སྐབས་སུ་ང་ཚོ་ད་དེ་གི་གཏོར་སྐྱོན་གྱི་ཚད་དེ་ད་མཐོ་དམའ་ག་ཚོད་དེ་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས། ད་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ཁ་སང་དུ་བ་ད་ང་ཚོ་ད་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་ངེས་རེད། ད་ད་ལས་ཨི་རན་གྱི་དེ་རེད། ད་ཨི་ཟི་རལ་དཀའ་ངལ་སྤྲད་དེ་གང་ལ་ཨི་ཟི་རལ་གྱི་ནས་ཁས་ལེན་དེ་མ་ལོག་ན་ཡག་པོ་ཡོད་པའི་བཟོ་འདྲ། ཡང་མ་ཁས་ལེན་དེ་མ་སྤྲད་ན་ཡག་པའི་དེ་གང་ད་ཕའི་བསམ་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་སླེབས་ད་ཅིག་སླེབས་བཟོ་འདྲ། ད་ཡིན་ན་སླེབས་པ་ཡིན་ན་ཡང་ད་མདང་དགོང་དུ་བ་ད་ཨི་ཟི་རལ་གྱི་ནས་ཕར་ད་ཨི་རན་ལ་ཁས་ལེན་ལོག་པ་དེ་གང་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡང་དེ་ལྟ་སྟངས་བཟོ་འདྲ། ཡང་མ་ན་ཁོ་ཚོ་ཕའི་དེ་ད་ཁ་ལོ་ད་དེ་རྣམ་འགྱུར་དེ་དེ་འགྱུར་བ་འགྲོ་རྒྱུ་རོགས་ཅིག་གང་ད་ཅིག་ཆ་ཤག་ད་དེ་ད་མདང་དགོང་དུ་ང་ཚོ་ཁ་ཚ་དེ་ ད་ལྟ་དབྱིན་ཇི་གི་ད་ལྟ་ཕྱི་སྲིད་དྲུང་ཆེ་ད་ལྟ་ག་རེ་ཟེར་དེ་ཌེ་ཝིད་ཀེམ་ཐེ་ལབ་མཁན་ཅིག་ཨ་ནི་དེ་མཉམ་དུ་ང་ཚོ་དེ་འཇར་མ་ནི་གི་ཕྱི་སྲིད་དྲུང་ཆེ་ད་ལྟ་དེ་ཨ་ནེ་ལ་བེ་བ་ཚང་མ་གང་ལྟར་ཕར་དེ་ཨི་ཟི་རལ་འདི་འཚམས་གཟིགས་འགྲོ་ཅིག་འགྲོ་ཤར་བ། འོ་དེའི་སྐབས་སུ་ད་ལྟ་དེ་དབྱིན་ཇི་གི་ཕྱི་སྲིད་དྲུང་ཆེ་གི་ནས་ཕར་སྐད་ཆ་ག་རེ་བཤད་ཟེར་ད་གང་ལྟར་ད་ལས་ད་ལྟ་ཨི་ཟི་རལ་གི་ནས་ཕར་ད་ཨི་རན་ལ་ཁས་ལེན་ལབ་པ་དེ་ཐག་བཅད་ཚར་བཞག་ལབ་རེད། ད་གང་ལྟར་ཅིག་ཞེད་སྣང་ཆེ་ཆུང་ཞིག་མ་གཏོགས་རེད་བ། འོ་དེ་ལ་ཡ་ཙམ་མ་ཡིན་པ་ཨ་ནི་དེ་དཔེ་དེ་གང་ལྟར་ད་ཁས་ལེན་ལོག་པ་དང་ད་ལྟ་འགྲིག་པའི་བཟོ་དེ་གང་ལྟར་ཁོ་རང་དཔེ་ད་ཅིག་འགྲེལ་བཤད་དེ་གང་ལྟར་དཔེ་ཅིག་སྐད་ཆ་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ག་ལ་གང་ལྟར་རྒྱབ་སྐྱོར་ཡོད་པའི་བཟོ་འདྲ་དེ་གང་ལྟར་ད་རྣམ་འགྱུར་བསྟན་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ཁ་སང་དོ་བ་ཡི་ད་ཨི་ཟི་རལ་ཁས་ལེན་ལོག་ད་ག་ལ་ཁས་ལེན་ལོག་པ་དེ་ག་ལ་ད་ནུབ་ཕྱོགས་རྒྱལ་ཁབ་ལྟ་སྟངས་དང་ཨ་ནི་ད་ལྟ་གི་ལྟ་སྟངས་དེ་སང་འགྱུར་བ་ཞིག་འགྲོ་མེད་རེད་བསམ། དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་ཡིན་ད་ང་ཚོ་ག་ས་དེ་ད་ལྟ་ཁ་སང་དུ་ད་ཨི་ཟི་རལ་ངོས་ནས་ད་ལྟ་ཁ་ས་ཨི་རན་ཁ་ནས་ཚུར་ད་ཨི་ཟི་རལ་ལ་མཚོན་ཆ་མང་པོ་གཡུག་གི་ཟེར་བ། ཡང་མ་ག་ད་ཕེ་ད་ཅིག་ཁས་ལེན་ལོག་ཤུགས་ཆེ་བོ་ར་ཅིག་ལོག་རེད་བ། འོ་དེ་ཁས་ལེན་ལོག་པ་དེ་ག་ལ་ད་མདང་དགོང་ད་ཨ་རི་དབྱིན་ཇི་ཡུ་རོབ་སྤྱི་མཐུན་ཚོགས་པ་རེད་བ། འོ་ཁོང་ཚོ་ཚང་མ་ནས་ད་ཕ་ད་གང་ད་དེ་ཨི་རན་ལ་དེ་རེད་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་ཡ་ཡང་མ་གང་ད་ཕ་ཨི་རན་ལ་གང་ད་དཔལ་འབྱོར་གྱི་ཐོག་ནས་གང་ད་དཀའ་ངལ་འདྲ་བོ་ཞིག་གང་ད་ཅིག་སྤྲད་ཤར་བ། ད་དེ་སྤྲད་དང་དེ་ཚོ་ཞིག་གང་ད་དེ་དེ་ཚོ་ཞིག་ད་ལྟ་དེ་ལ་ཨི་རན་གྱི་ནས་གང་ད་མཚོན་ཆ་ཞེད་སྣང་ཚོ་མང་པོ་ཞེ་པོ་བཟོས་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་མི་མེད་གནམ་གྲུ་གི་རིགས་དེ་མང་པོ་ཞེ་པོ་ཞིག་གང་ད་ད་དེ་ཨི་རན་གྱིས་བཟོས་འདུག་བ། འོ་དེ་བཟོ་བའི་དུས་སྒང་ལ་ཨ་ནི་གང་ད་དཔལ་འབྱོར་གྱི་ཉེས་པ་འདྲ་བོ་ཞིག་གང་ད་ཅིག་བཏང་ཤར་བ། ད་ཡིན་ན་ད་གང་དཔལ་འབྱོར་གྱི་ཉེས་པ་ད་ང་ཚོ་སྤྱིར་བཏང་གི་དེར་ད་ཆོ་ག་ཕྱག་ལེན་ཙམ་ཞིག་མ་གཏོགས་པ་དེ་གི་ཞེ་པོ་ཞིག་གང་ད་ཕ་ཨི་རན་ལ་དཀའ་ངལ་སྤྲད་ཟེར་བ། ཨ་ནི་ཨི་རན་ལ་ཞེ་པོ་ཞིག་ད་ཁྱད་པར་བཟོས་ཟེར་མཁན་མི་འདུག་བ། ད་འདི་ག་རེ་ཟེར་ང་ཚོ་ད་ཨི་རན་འདྲ་བོ་ཆ་བཞག་ན་ཨི་རན་འདྲ་བོ་ཡི་རྒྱལ་ཁབ་ཏུ་ཆ་བཞག་ན་ཨ་ནི་ད་ལས་དེ་ད་ཨི་རན་གྱིས་ཨི་ཟི་རལ་ལ་ཁས་ལེན་མ་ལོག་ངས་ད་ག་རང་ལ་བས་འདི་ད་ཨི་རན་དེ་ག་ཚོད་ད་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་ཤོས་བཏང་སའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་ཕལ་ཆེར་ཆེ་ཤོས་དང་པོ་དེ་ད་ལྟ་ར་ཤི་ཡ་ཆགས་དེ་རྗེས་ལ་ཕལ་ཆེར་གཉིས་པ་གསུམ་པ་ད་ཨི་རན་ཆགས་བསྡད་རེད། ད་ང་ཚོ་དེ་བྱང་ཀོ་རི་ཡ་འདྲ་བོ་དང་ཝེ་ནེ་ཛུ་ལ་དང་ཨི་རན་ཁོང་ཚོ་རེད་བ། ད་དང་པོ་རང་ག་ད་དཔལ་འབྱོར་ཉེས་པ་མང་པོ་ཞེ་པོ་ཞིག་བཏང་ཤར་བ། འོ་དེ་འདྲ་སོང་ཙང་ད་ལྟ་ཅིག་བཏང་ན་ཞེ་པོ་དེའི་ཁྱད་པར་དང་ཞེ་པོ་དེའི་ག་རེ་ཟེར་དེ་པའི་དཀའ་ངལ་སྤྲད་ད་གས་ཡི་གེ་མ་ཟེར་བ། ད་ཡིན་ན་ག་ད་ཅིག་བཏང་ད་ཁོའི་དཀའ་ངལ་ཆུང་ཆུང་ཞིག་ད་ག་ད་ཅིག་སྤྲད་རེད་བ། འོ་དེ་འདྲ་ད་ན་ཞིག་བྱས་ད་ངོ་ད་དེ་རིང་ག་ད་པའི་ད་ཅིག་དཔལ་འབྱོར་ཉེས་པ་འདྲ་བོ་ཞིག་བཏང་ཅིག་ཆགས་པ་རེད། འོ་ལགས་སོ། ཨ་ནི་དེ་མཉམ་དུ་ཅི་བཏང་ད་ག་ཚོད་ཁ་ས་རེད། ད་དེ་རིང་དེ་ད་ཨི་ཟི་རལ་གྱི་ནས་ཕར་ད་ཨི་རན་ལ་ཁས་ལེན་དེ་མ་ལོག་ཁ་ལ་ད་མདང་དགོང་ཐོ་བར་ཙམ་དུ་དེ་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་གྱི་དེ་རེད་ད་དམག་དཔོན་ཟེར་བ། ཨ་ནི་མཐོ་རིམ་གྱི་དཔོན་རིགས་ཨ་ནི་དེ་གི་མཉམ་དུ་གཞུང་གི་ད་དེ་རིང་ང་ཚོ་གོ་སྒྲིག་གལ་ཆེ་དང་ད་སྲིད་འཛིན་ད་སྲིད་བློན་ཚང་མ་གང་ལྟར་ཕེབས་ཏེ་ཚོགས་འདུ་ཁོ་རང་ཕལ་ཆེར་ཐེངས་མ་བཞི་ལྔ་དེ་ར་གང་ལྟར་ཅིག་ཚོགས་ཤོག་ཨ་ནི་ད་དེ་གི་ཚོགས་འདུ་ཚོགས་པའི་རྒྱུ་མཚན་དང་ད་ད་རེས་དེ་ད་ཨི་ཟི་རལ་གྱི་ནས་ཕར་ཨི་རན་ལ་ཁས་ལེན་ག་རེ་རོགས་ཤིག་ལོག་དགོས་རེད། ཨ་ནི་ཁས་ལེན་འདི་ནང་ལ་ཨ་ནི་ཕར་ཨི་རན་གྱི་ནང་ལོགས་ཡོད་རྒྱུ་ད་གང་ལྟར་ས་ཆ་ག་བ་ཞིག་ལྡིར་དགོས་འདུག་བེམ་ག་རེ་ཞིག་གཏོར་དགོས་འདུག་ལབ་མཁན་དེ་ག་ལ་གང་ལྟར་ཁོང་ཚོ་པའི་ཚོགས་འདུ་ཁོ་རང་ཕལ་ཆེར་ཐེངས་མ་བཞི་ལྔ་དེ་ར་ད་ཛ་དྲག་གི་ཚོགས་འདུ་ཁོ་རང་ཕལ་ཆེར་ཐེངས་མ་བཞི་ལྔ་དེ་ར་གང་ལྟར་ཅིག་ཚོགས་ཤར་བ། འོ་དེ་འདྲ་གི་གནད་འགག་ཅིག་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་ད་ལྟ་ཨི་ཟི་རལ་གྱི་ནས་ཕར་གང་ལྟར་ག་ལ་གང་འཚམ་ད་ཁས་ལེན་ལོག་པའི་ད་གང་ལྟར་དེ་ལོག་པའི་ག་ལ་གང་ལྟར་ཁོང་ཚོ་ཡི་འཆར་གཞི་ཤུགས་ཆེ་བོ་ཞིག་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་ཆགས་ནང་ད་ཡི་ད་གང་ལྟར་དེ་རིང་དང་དེ་དཀའ་ངལ་དེ་ཡོང་བའི་འདྲ་བོ་ཅིག་ཆགས་ད་ཤར་བ། དེ་ཤ་སྟག་ཡིན་གཅིག་དང་ད་ང་ཚོ་ཁ་ཟེར་དེ་ད་ལྟ་གི་དེ་ད་ལྟ་ཨི་རན་དང་ད་ཨི་ཟི་རལ་གྱི་རྙོག་དྲ་དེ་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་ནས་ཁྱོན་ཡོངས་ནས་ད་གང་ལྟར་དེ་ཁ་ཟེར་ཕེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་ད་རྙོག་དྲ་ཨ་ནི་ཁོ་གཉིས་བར་གྱི་གང་ལྟར་ད་དེ་དམག་འཐབ་འགྲོ་བཞིན་རེད་བ། འོ་དེ་ཡང་ད་དེ་ཉི་མ་ཉི་མ་ལ་དེ་ཛ་དྲག་རུ་འགྲོ་བའི་འདྲ་བོ་ཅིག་གང་ལྟར་ཅིག་ཡ་ཆ་དེ་བ་ནི་ད་དེ་ཛ་དྲག་རུ་འགྲོ་བའི་ད་གང་ལྟར་ཁ་ཟེར་ན་དེ་ད་ལྟ། ད་ཨི་རན་གྱིས་ད་ལན་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཤུགས་ཆེ་ལོག་རེད་བ། ཨ་ནི་དེ་ལོག་གི་རྗེས་ད་གང་ལྟར་ཕེ་ད་དེ་ལེ་པེ་ནན་ལ་ཡོད་དུས་ད་ཧེ་སི་བོ་ལ་ཁེ་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཡ་ལན་སྤྲད་དང་ཡང་མར་ཨི་ཟི་རལ་ལ་གང་ལྟར་ཕེ་ཁོང་ཚོ་གི་འཛིང་སྟངས་བྱེད་རེད་བ། འོ་དེ་ཡང་དེ་ཡིས་ད་ཁོང་ཚོ་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར། ད་དེ་ཡང་དཔེར་ན་ད་མདང་དགོང་དུ་ང་ཚོ་དེ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་4པའི་ད་ལྟ་ཚེས་18ཚོ་ལ་ཡང་ཕེ་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་གྱི་དེར་དམག་སྒར་ཅིག་ལ་ཧེ་སི་བོ་ལ་ཁེ་ནས་གང་ལྟར་ད་ཕེ་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ཕལ་ཆེར་12ཙམ་ལ་གང་ལྟར་ད་དེ་རྨས་སྐྱོན་བཏང་ཡོད་ཟེར་གང་ལྟར་གནས་ཚུལ་ཅིག་ཐོན་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལན་ད་ལྟ་ཧེ་སི་བོ་ལ་གི་ཕེ་གཡུག་པའི་མཚོན་ཆ་དང་བས་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་guided missile, guided bomb ལབ་རེད་བ། གང་ལྟར་ད་བེམ་ད་ག་རང་ལ་འཁྱེར་ཐུབ་མཁན་རེད་བ། འོ་དེ་འདྲ་གང་ལྟར་ད་མཚོན་ཆ་དེ་རུ་ཡིན་པའི་བཟོ་ཆགས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕྱོགས་ཡོངས་ནས་གང་ལྟར་ཕེ་ད་ཅིག་གནས་ཚུལ་དེ་ཏིག་ཛ་དྲག་རུ་ཏིག་གང་ལྟར་ཞེད་སྣང་ཚ་རུ་འགྲོ་བའི་འདྲ་བོ་ཅིག་ཆགས་ད་ཤག་འོ། དེ་ཕྱི་ད་དེ་ང་ཚོ་ག་ཚོད་དེ་ད་མཐའ་མ་ལ་ད་ཨི་ཟི་རལ་དང་ཧེ་མ་སི་རྙོག་དྲ་ཡང་མ་ད་ཨི་ཟི་རལ་དང་ཨི་རན་གྱི་དེར་ད་ང་ཚོ་ག་ཚོད་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་རུང་ད་དེ་གང་ད་ད་ལྟ་གི་ཚེ་ལ་ཕེ་ད་ཁ་ཆེ་གི་ས་ཁུལ་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་ཡང་མ་གང་ད་ཆབ་སྲིད་ཀྱི་ཡོ་ལང་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་སླེབས་འདུག་ལ། ད་དེ་ག་རེ་སླེབས་རེད་ཟེར་ན་གང་ད་ཨི་རན་གྱི་སྟོབས་ཤུགས་ཨི་རན་གྱི་ད་གང་ད་ཕེ་ཁ་ལོ་ད་དེ་ནུས་པ་ཡང་མ་རེད་ཨི་རན་གང་ད་ཕེ་ནང་ད་ཁ་ལོ་ད་སྟོབས་ཤུགས་གང་ད་སྤེལ་སྟངས་ཞིག་རེད་བ། འོ་དེ་སྔར་དང་མ་འདྲ་བ་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་གི་འདུག་ལ། ད་དེ་ཡང་ཤུགས་ཆེ་རུ་འགྲོ་སྟངས་དེ་ད་གང་ད་ དང་པོ་ཨི་རན་ཁོ་རང་གིས་ད་རྦད་དེ་ཁ་ལོ་ཟ་དེ་རྦད་དེ་ཨི་ཟི་རལ་ཕྱོགས་ལ་ད་ག་ད་ལོ་རྒྱུས་ནང་བྱུང་མྱོང་བ་གི་ཕར་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱིས་བསད་བཞག་རྒྱུ་དེ་རེད། ད་དམག་མི་ཚོགས་པ་དེ་ག་ད་སྔར་དང་མ་འདྲ་བའི་རྦད་དེ་ཞེ་པོ་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། ཁོ་ཚོ་ངོས་ནས་ཕར་ད་དཔེར་ན་ཨི་ཟི་རལ་ལ་དཀའ་ངལ་སྤྲད་སྟངས་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ག་ད་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་ནང་ལ་གང་ལྟར་ཁོ་ཚོ་ཕར་གོམ་པ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་རྒྱག་གི་འདུག་ར། འོ་དེ་ཤུགས་ལ་ད་གང་ལྟར་ཕྱོགས་གཞན་མ་གང་ལྟར་ཨི་རན་གྱི་སྟོབས་ཤུགས་དང་ད་ཨི་རན་གྱི་གང་ལྟར་ཕར་ད་ཅིག་གོ་སྐབས་ལེན་ད་གང་ལྟར་མང་འགྲོ་ར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ད་ད་ལྟ་གི་དེ་ཚོ་ལ་ཕར་གླེང་སློང་ཟེར་བ་ཡང་མ་གང་ལྟར་ཕར་ན་དེ་ད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་རེད། ད་དེ་གང་ལྟར་ཕར་ཕྱོགས་དེ་ལ་ཨི་རན་དང་ཨ་ནི་ཨི་རན་གྱིས་བསད་བཞག་རྒྱུ་དེ་རེད། ད་དམག་མི་ཚོགས་པ་དེ་ཚོ་གི་ད་གང་ལྟར་དཔུང་ཅིག་བསྒྲིགས། ཨ་ནི་དེ་དཔུང་ད་ལྟ་དོ་དོ་བྱས་ན་ང་ཚོ་ཁ་ས་དེ་ནེ་ཊོ་གི་ཚོ་དེ་རེད། གང་ལྟར་ད་དམག་མི་ཚོགས་པ་འདྲ་བོ་ཅིག་བྱས། ཨ་ནི་ཚུར་ཕྱོགས་དེ་ལ་ཨི་ཟི་རལ་དང་ཨ་ནི་ཨི་ཟི་རལ་མཉམ་དུ་ད་ལྟ་ང་ཚོ་ཨ་རབ་ཀྱི་རྒྱལ་ཁབ་ཁ་ཤས་ཅིག་ཡོད་པ། ད་དཔེར་ན་སའུ་ཏི་ཨ་རེ་བྷི་ཡ་འདྲ་བོ། དུ་བེ། ད་ལྟ་ཇོར་ཌན་འདྲ་བོ། འོ་དེ་ཚོ་གི་ད་རིགས་དེ་ཕར་བྱས་བྱས་ཨ་ནི་དེ་འདྲའི་གང་ལྟར་ད་ཕར་ད་ཚོགས་ཁག་གཉིས་དེ་གང་ལྟར་ཕར་ཅིག་གང་ལྟར་ད་གནས་སྟངས་ཤིག་ཡོང་གི་འདུག་རེད་བ། ད་དེ་ང་ཚོ་ཁ་ས་དེ་ད་སྤྱི་བཏང་ད་ཨི་རན་དང་ད་ཁ་ས་དེ་ད་ལྟ་སའུ་ཏི་གི་འབྲེལ་བ་དེ་ད་སྔར་དང་མ་ཏིག་ཙམ་ད་འབྲེལ་བ་ཡག་རུ་འགྲོ་རེད། དེ་ཡིན་ན་ད་གང་ལྟར་ཁོ་གཉིས་རྦད་དེ་ལོ་རྒྱུས་ཁོ་རང་ཐོག་ནས་གང་ལྟར་ད་རྦད་དེ་ཁེངས་དྲེགས་ཤུགས་ཆེ་བོ་ཡོད་རྒྱུ། ལོ་རྒྱུས་ཁོ་རང་ཐོག་ནས་གང་ལྟར་ཁོ་གཉིས་བར་ལ་གང་ལྟར་ད་དེ་འབྲེལ་བ་ཞེ་པོ་ཡག་པོ་མེད་བཟོ་ར། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་རྦད་དེ་གི་ས་ཁུལ་ནང་ལ་སའུ་ཏི་དང་ཨི་རན་གཉིས་དེ་རྦད་དེ་འགྲན་བསྡུར་ཞེ་པོ་བཏང་གི་རེད་བ། ད་དེ་ཡང་ད་དུང་བྱས་ན་ང་ཚོ་རྦད་དེ་ག་ལ་གང་འཚམ་གྲང་དམག་ཆུང་ཆུང་ཞིག་ཕུལ་ན་འགྲོ་ཡོད་རེད་བ། གྲང་དམག་ལབ་དུས་ད་ང་ཚོ་གང་ལྟར་རྦད་དེ་ལམ་སང་ད་རྦད་དེ་ཐད་ཀར་དམག་རྒྱག་གི་ཡོད་མ་རེད། དེ་ན་གང་ལྟར་ད་གྲང་དམག་གི་དེ་འདྲའི་གནས་སྟངས་ཤིག་འགྲོ་རེད་བ། འོ་དེ་འདྲའི་སྐབས་སུ་ཨི་རན་དེ་ཤུགས་ཆེ་ཆེ་སྐབས་སུ་ཨ་ནི་སའུ་ཏི་དེ་ཉེན་ཁ་དང་སའུ་ཏི་དེ་གང་ལྟར་ད་ཁོ་སེམས་འཚབ་ཅིག་ཡོང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་སའུ་ཏི་ངོས་ནས་ད་ཨི་ཟི་རལ་མཉམ་དུ་དཔུང་སྒྲིག་ཡས་བཟོ་ར། ཡང་མ་རེད་གང་ལྟར་ད་ཨི་ཟི་རལ་ཕར་འབྲེལ་བ་ཤུགས་ཆེ་རུ་བཏང་བྱས་གང་ལྟར་ཕར་ཨི་རན་ལ་ཁ་གཏད་བཅག་ཡ་དེ་འདྲ་གང་ལྟར་ཕར་ཅིག་གྲ་སྒྲིག་ཅིག་རྒྱ་ཆེ་རྒྱ་ཆེ་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟའི་ཆ་གང་ལྟར་དེ་འདྲའི་གང་ལྟར་ཕར་ད་ཅིག་ཡང་ཆབ་སྲིད་ཀྱི་ཡོ་ལང་འདྲ་བོ་ཅིག་སླེབས་ཀྱི་ཡོད་བཟོ་ར། ཡང་དེ་འདྲའི་གང་ལྟར་ཕར་ཅིག་ཚོད་བགམ་ཅིག་བྱེད་འདུག་བ། ད་ཡིན་ན་དེ་ཆེ་བ་ནང་ད་ཡིན་ད་དེ་འདྲ་བོ་ཡོང་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨོ། ད་དེ་ཡང་ངས་ཡང་རྗེས་ལ་ལྟ་ཡ་ལབ་ཡི་སྐབས་སུ་ད་འདི་ག་རེ་ཟེར་ང་ཚོ་འདི་སའུ་ཏི་དང་ད་ཡང་འདི་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་འདི་ག་རེ་ཟེར། ད་དེ་ཡང་ད་ཨི་ཟི་རལ་གྱིས་ནི་ཕར་གྷ་ཟ་ནང་བཙན་འཛུལ་བྱེད་སྟངས་དེ་ལས་གལ་ཆེ་ད་ད་པེ་ལི་སི་ཐན་ལ་ཕར་ད་ཁོ་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ལྟ་སྟངས་དང་ཡང་མ་རེད་ཆབ་སྲིད་ཐོག་ནས་ག་ད་ཕར་ད་ཅིག་འབྲེལ་བ་ཞིག་དང་རེད་བ། འོ་དེ་ལ་ཡང་ད་སའུ་ཏི་ཞེ་དྲག་ཅིག་ད་དགའ་གི་མེད་བཟོ་ར། ཡང་མ་དེ་ལ་དེ་བྱེད་སྟངས་སའུ་ཏི་ཏིག་བདེ་བོ་མི་འགྱུར་ཆགས་ཡོད་རེད་བ། ད་འདི་ག་རེ་ཟེར་ན་པེ་ལི་སི་ཐན་དང་ད་དེ་གི་མི་རིགས་ག་ད་སུ་ནི་གི་ད་ག་ད་ཅིག་མི་རིགས་འདྲ་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་སའུ་ཏི་འདྲ་བོ་ཆགས་ན་རྦད་དེ་སུ་ནི་འགན་ཤུགས་ཆེ་བོ་ཁུར་ནས་དེ་རིགས་ཀྱི་ཁོ་རྒྱལ་ཁབ་དང་དེ་རིགས་ག་ད་ཕར་ད་ཅིག་གོ་སྒྲིག་སོང་ཙང་ཨ་ནི་དེ་སྐབས་སུ་ཏིག་འགན་ཁུར་གི་ཉེ་རུ་ཆགས་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་ནས་ཕར་པེ་ལི་སི་ཐན་གྱི་མི་མང་ལ་ད་འབྲེལ་བ་ཞིག་དང་ཕར་མཉམ་འབྲེལ་ཞིག་དང་ད་ཏིག་སའུ་ཏི་ག་ད་བདེ་བོ་མི་ཆགས་བ། འོ་དེ་རིང་ཙང་ནི་ཞིག་ཅང་ཡང་ཁོ་གཉིས་ཀྱི་འབྲེལ་བ་ཏིག་ད་ཡང་དཀའ་ངལ་ཅིག་ལ་ཅིག་འཕྲད་རོ། ད་ཅི་དང་དེའི་དཀའ་ངལ་འཕྲད་དེ་ག་ལ་ད་ཨ་རི་ཁེ་ན་དེ་ད་དེའི་ཐབས་ལམ་དེ་ཕ་ཁ་ལ་དེའི་ག་ད་དཀའ་ངལ་དེ་སེལ་གང་ལ་དེ་ཐབས་ལམ་འདྲ་ག་རེ་ཁུར་ས་དེ་ད་ཨི་ཟི་རལ་ངོས་ནས་ཕ་ད་པེ་ལི་སི་ཐན་ལ་རྒྱལ་ཁབ་ཀྱི་ཐོབ་ཐང་ཅིག་སྤྲད། ཨ་ནི་དེ་གི་ཚབ་ལ་སའུ་ཏི་གི་ནས་ཨི་ཟི་རལ་དེ་རྒྱལ་ཁབ་ལ་ངོས་འཛིན་བྱེད་དེ་ག་ད་པའི་ཐབས་ཤེས་ཅིག་ག་ད་ཁ་སང་ཉི་མ་ད་ག་ད་ཅིག་བྱས་རོ། འོ་དེ་འདྲ་གི་ཐབས་ལམ་ཕྱེ་ནས་ག་ད་ད་ལྟ་བར་དུ་དེ་ཐབས་ལམ་དེ་ལ་ཞེ་པོ་ད་ལེགས་གྲུབ་ཟེར་གལ་ཅིག་བྱུང་ཡོད་མ་རེད་བ། འོ་དེར་སོང་ད་གང་ལྟར་ད་དེ་སའུ་ཏི་དང་ད་ལྟ་ཨི་ཟི་རལ་གཉིས་བར་དེ་དཀའ་ངལ་དེ་གང་ལྟར་དེ་ཅིག་ཆེ་རུ་བ་ནི་དེ་ཙམ་མ་ཡིན་པ་ནི་དེ་དཀའ་ངལ་དེ་བཟོ་མཁན་ཡང་ད་ཡིན་ན་མིན་ན་ཅིག་ཨི་རན་རུ་བ། ད་དཔེར་ན་ད་ལི་ད་ལྟ་ཁ་ས་ད་དེ་སའུ་ཏི་གི་དེ་རེད་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་ཡོད་པའི་དེ་ཚེ་སླེབས་འགྲོ་ཨི་འགྲོ་སྐབས་སུ་ཧ་མ་སི་ག་ནས་ཚུར་ཨི་ཟི་རལ་གང་ལྟར་ད་གཏོར་སྐྱོན་དེ་དཀའ་ངལ་སྤྲད་རུ་བ། འོ་དེ་དཀའ་ངལ་སྤྲད་ཁ་ལ་ད་ཨི་རན་གྱི་རྒྱལ་ཁབ་ཕུ་རྒྱབ་རྒྱུ་ཨི་རན་གྱི་གང་ལྟར་ཕལ་ཅིག་རྙོག་དྲ་སེལ་ལ་རུ་བ། འོ་དེ་ནང་ད་གང་ལྟར་ད་ཨི་རན་གྱི་གང་ལྟར་དེ་བྱེད་རུ་བ། འོ་དེ་འདྲའི་གནས་སྟངས་ཅིག་ཅར་ད་ལྟའི་ཆར་སའུ་ཏི་དང་ད་ཨི་ཟི་རལ་གཉིས་ད་དཀའ་ངལ་ཞིག་ད་ཡར་རེད་ན་ག་ད་ད་ལྟའི་ཆར་ད་གནས་ཚུལ་མཁྱེན་ཡོང་ནས་གནས་ཚུལ་གང་ལྟར་མང་ང་ད་ཞིག་ཅིག་ད་ལྟའི་ཆར་ད་ཕེ་དེ་འདྲ་ཡི་ད་ཕེ་དཔུང་འདྲའི་ཆབ་སྲིད་ཅིག་བཏིང་གི་ཡོད་དེ་ད་ཅིག་གནས་ཚུལ་འདྲ་བོ་ཞིག་ལ་དེང་གི་འདུག་རོ། ད་ཡིན་ན་དེ་འདྲ་བོ་ཞིག་ཐེབས་པ་ནང་ད་ཡི་ད་དེ་འདྲ་ཡོང་གི་མི་དེ་དང་ད་རྗེས་ལ་ད་ཡི་འདྲ་བོ་ཅིག་ཆགས་འདུག་ཞིག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་དེ་ཕྱི་ད་ཡིན་དེང་དེ་ད་ང་ཚོ་ཁ་ཟེར་དེ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་དེ་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་རུ་འགྲོ་གི་འདུག་ལ་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་ཕྱི་ད་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། དེ་ད་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་རུང་ད་དེ་ག་ཚོ་ཁ་ཟེར་དེ་ད་ར་ཤི་ཡ་གི་ཚུར་དེ་རེད་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མ་དེ་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་ཆུ་མཛོད་དང་གློག་ཁང་ལ་འདིར་བྱང་ད་གཏོར་སྐྱོན་བཏང་རུང་བ། འོ་དེ་དཔེ་དེ་ད་མུ་མཐུད་གཏོར་སྐྱོན་སོང་ར། ཨ་ནི་མུ་མཐུད་ཙམ་མ་ཡིན་པ་དེ་ད་དཔེ་དེ་ཞེད་སྣང་ཚ་རུ་ཚ་རུ་བཏང་ཡ་འདྲ་བོ་ཞིག་ག་འདྲ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་ཐོ་བར་ང་ཚོ་ཁ་ཟེར་དེ་སྤྱི་ཟླ་བཞི་པའི་ད་ལྟ་ཕལ་ཆེར་ད་ཚེས་17ཚོ་ལ་དཔེ་ད་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཆ་ལིབ་ལབ་མཁན་རེད་བ། འོ་དེ་གི་ནང་ལ་ད་ལྟ་ཁ་ཟེར་དེ་ར་ཤི་ཡའི་གཏོར་སྐྱོན་དཔེ་དེ་ད་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་ནང་ལ་དཔེ་དེ་ མི་ཁོ་ན་ཕལ་ཆེར་17་ཅིག་གང་ལྟར་ཅིག་བསད་ཡོད་ཟེར་བ། ཨ་ནི་མི་ཕལ་ཆེར་60་ལས་ཁོ་ལ་གང་ལྟར་རྨས་སྐྱོན་ཅིག་གང་ལྟར་ཅིག་བཏང་ཤོར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕེ་ད་ཆུ་མཛོད་དང་གློག་ཁང་གཏོར་སྐྱོན་དང་གང་ལྟར་གནས་ཚུལ་དང་ཐེངས་དུ་བ་འོ་དེ་ཚོ་ལྟ་ཡོད་སྐབས་སུ་གང་ལྟར་ད་ལྟ་དེ་ལ་ཕལ་ཆེར་ར་ཤི་ཡས་ཚུར་ཡུཀ་རེན་གང་ལྟར་གྲོང་ཁྱེར་ཞིག་གཏོར་སྐྱོན་བཏང་སྟེ་ཕལ་ཆེར་ད་དེ་ད་ཛ་དྲག་རུ་བཏང་གི་ཡོད་ཟེར་བ། ཡང་མིན་ན་ད་ལྟ་ཨི་ཟི་རལ་གྱིས་ནས་ཕར་གྷ་ཟ་གཏོར་སྐྱོན་བཏང་ཟེར་བ་འོ་དེ་ལ་ཕར་དེ་ད་ཁོ་ཚོས་དཔེ་ལྟ་གི་མེད་རེད་བསམ་འདིར་ག་ད་ལྟ་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་དེ་ད་ལྟ་མདང་དགོང་དང་ར་ཤི་ཡས་ཚུར་ད་ལྟ་ཁ་ས་དེ་ཡུཀ་རེན་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡའི་ཁ་ས་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་འགོ་ནས་ཕར་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་ཚོ་ལ་རེ་སྐུལ་ཅིག་གང་ལྟར་ཅིག་ཞུ་དོན་ད་དེ་རེ་སྐུལ་དེ་ག་རེ་ཞུ་ད་དེ་གང་ལྟར་ད་ལྟ་ཚོད་ལ་ཨ་ནི་ཁྱེད་ཚོ་གི་ནས་ད་ཡིན་གཅིག་མཁན་ཅིག་ད་དེ་འདྲའི་མཚོན་ཆ་བཀག་ཉར་གྱི་མ་ལག་དེ་གང་མང་མང་བཏང་འདུག་ལ་ཞུ་བ་ནི་འདི་ག་ཚད་མ་བཏང་བ་ན་དེ་འདྲ་ད་ཡུཀ་རེན་གྱི་དེ་འདྲ་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་འདྲ་ད་ང་ཚོ་ཁ་ཚ་གློག་ཁང་དེ་ཚོར་ཆུ་མཛོད་ད་ཏིག་གང་ལྟར་གལ་ཆེ་བོ་ཞུ་དེ་རེད་བ། འོ་དེ་ཚོ་ཚང་མ་བཀག་ཐུབ་པས་ད་དེ་འདྲའི་མཚོན་ཆ་བཀག་ཉར་མ་ལག་འདང་ངེས་ཞུ་བ་ག་ད་མེད་ད་ཕའི་གནས་སྟངས་ཟེར་བ། ཨ་ནི་དེ་མེད་པ་ཙམ་མ་ཡིན་པ་རྒྱ་རྒྱ་ཡག་དེ་ཚོ་ཚང་མ་གཏོར་ཡ་ཅིག་ག་ད་ཉེན་ཁ་ཞིག་འདུག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་པ་འདི་ད་ངས་གནས་ཚུལ་རོགས་པ་བྱེད་ཡ་དེ་འདྲ་འདོད་པ་ཡོད་ན་ད་ད་ལྟ་དེ་ཚོ་པ་འདི་ད་པ་འདི་གལ་ཆེ་ཤོས་སོང་ཡིན་པའི་དེ་རེད། ག་ད་པའི་ཁོ་རང་ཡིན་ད་རེ་སྐུལ་སོགས་ཅིག་ཞིག་བྱེད་རོགས། ད་ཡང་དེ་ཞི་བ་ནང་ད་ཡིན་ད་ག་ད་དེ་འགྲོ་བཏང་ཡིན་མིན་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཡིན། ད་དེ་ད་ང་ཚོ་ཁ་ཚ་ད་དེ་རྗེས་ལ་ལྟ་ཡ་ཙམ་མ་ཡིན་པ་ད་ད་མདང་དགོང་ད་ཡང་འགོ་འདི་ད་འཇར་མ་ནི་གི་ནས་ཡང་བར་འདི་ཁ་ཚ་ད་དེ་མཚོན་ཆ་བཀག་ཉར་མ་ལག་ད་པེ་ཊྲི་ཡོཊ་ལབ་མཁན་སི་སི་ཊེམ་ཅིག་བ་འོ་དེ་ཡང་ག་ལ་གང་འཚམ་ད་ག་ལ་གང་འཚམ་ཁ་དེ་འདྲ་ཅིག་གང་ད་ཕེ་བཏང་ཡོད་དེར་གནས་ཚུལ་ཅིག་ཐེངས་དུ་ར་ནི་དེ་བཏང་ཙམ་མ་ཡིན་པ་ད་ད་མདང་དགོང་ད་སྤྱི་ཟླ་4་པའི་ད་ཚེས་18་ཀྱི་ཉིན་དུ་ད་འཇར་མ་ནི་གི་དེར་ད་ང་ཚོ་ཁ་ས་དེ་ཅང་སི་ལར་གཞོན་པ་དེ་ཡང་ཕ་ཡུཀ་རེན་ལ་དེར་འཚམས་གཟིགས་འདྲ་བོ་ཅིག་སླེབས་བྱས་ར་དེ་སླེབས་ཀྱི་རྒྱུ་མཚན་ད་ག་ད་ད་ལྟ་ཚེ་ལ་ཕེ་ད་ཡུཀ་རེན་ལ་ད་དམག་ས་ད་ག་ད་ད་དཔེ་དེ་ཁྱེད་ཡོང་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་སོང་ར། ཡང་མ་ག་ད་ཕེ་ནང་ཞེ་པོ་ཞིག་ག་ད་ཕེ་ཅིག་ད་ཕམ་ཁ་ཞིག་རག་ར་བ་ཕམ་ཁ་ཞིག་རག་དེ་ར་བ་འོ་དེ་འདྲ་གི་ད་གནས་སྟངས་སྐབས་སུ་ཡང་འཇར་མ་ནི་ངོས་ནས་དཔེ་དེ་ད་ཡུཀ་རེན་ལ་དཔེ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་སོང་ར། ཡང་མ་ག་ད་རྒྱབ་སྐྱོར་དེ་ག་ད་མུ་མཐུད་བྱས་དེ་ར་ག་ད་རྣམ་འགྱུར་སོགས་ལ་དེ་ར་ག་ད་དཔེ་བརྡ་ཞིག་བཏང་ཡ་ཆེད་དུ་འདི་ད་ཅང་སི་ལར་གཞོན་པ་དེ་ཕར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་ང་ཚོ་ག་ཚད་ད་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་ད་དེ་ད་མདང་དགོང་ཐོག་ཚོ་དེ་ད་བི་བི་གསར་ཁང་དང་དེ་ང་ཚོ་ཕེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་རང་དབང་གི་དེ་རེད། ད་གསར་ཁང་ལ་རེམ་དེ་རང་དབང་དེ་རེད། ད་གང་ད་སྲིད་བྱུས་ཉམས་ཞིབ་ཁང་ཞིག་གཉིས་ག་ད་ད་མཉམ་རུབ་ཀྱི་ཐོག་དེ་རེད། ག་ད་ཕེ་ཁོ་ཚོ་ཡི་ད་ཉམས་ཞིབ་བཟོ་ར་དང་དེ་རེད། ག་ད་ཕེ་ཅིག་ཁ་ལོ་ད་ང་ཚོ་བརྟག་དཔྱད་བཟོ་ར་བྱས་རྗེས་ད་ད་ལན་དེ་ད་ར་ཤི་ཡ་དང་ཡུཀ་རེན་དམག་ནང་ལ་ར་ཤི་ཡའི་དམག་མི་ག་ཚོད་ཅིག་ག་ད་ད་རྐྱེན་ལམ་དུ་ཤོར་རེད་པས་ཟེར་བ་ཡང་མིན་ན་ག་ཚོད་ཅིག་ཤི་ཡོད་པའི་སྒང་ལ་ཁོང་ཚོ་ཕེ་སྙན་ཐོ་ཅིག་བསྟན་ཤག་ཨོ། ད་དེ་གི་སྙན་ཐོ་ནང་ལ་ཁོང་ཚོས་ཕེ་ད་གྲངས་ཚད་དེ་ག་ཚོད་བསྟན་རེད་ཟེར། ད་དེ་གང་ད་ད་ལན་དེ་དམག་ནང་ལ་ར་ཤི་ཡའི་དམག་མི་50000་དེ་གང་ད་ཕེ་དེ་རྐྱེན་ལམ་དུ་ཤོར་རེད། གང་ད་ཕེ་གནས་ཚུལ་ཞིག་གང་ད་ཅིག་བསྟན་ཤག་ར། དེ་བསྟན་ཙམ་མ་ཡིན་པ་འདི་གི་གྲངས་ཚད་དེ་ཡང་དེ་དང་ཚོ་དེ་གི་གྲངས་ཚད་དེ་དང་དེ་ད་ར་ཤི་ཡ་གཞུང་གི་གྲངས་ཚད་དེ་ར་འོ་དེ་གཉིས་བར་ལ་ཞེ་པོ་ཞིག་གང་ད་ཧེ་བག་ཤོར་བའི་དེ་གང་ད་ཕེ་ད་གནས་ཚུལ་ཅིག་ཡོང་གི་འདུག་ད་དེ་ཡང་དེ་འདྲ་གི་ཧེ་བག་ཤོར་གི་ཡིན་ན་དེ་ན་ཁ་ཚ་དེ་ད་མདང་དགོང་དང་ཚོ་དེ་བི་བི་སི་གསར་ཁང་བསྟན་རྒྱུ་དེ་རེད། ད་གྲངས་ཚད་དེ་ག་ལ་ད་ད་ལྟ་བར་དུ་ཕར་ཕྱིན་ད་ར་ཤི་ཡ་གཞུང་གི་དེ་རེད། ད་དེ་ནོར་བའི་ལན་གི་ཟེར་བ་ཡང་དེ་ག་ད་འགྲིག་པའི་དེ་རེད་ལན་གལ་ཅིག་རྒྱབ་མི་འདུག་ད་གང་ད་དེ་རེད་ཁུ་སིམ་མེ་དེ་རོ་ཅིག་གང་ད་ཆགས་ཟེར་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་དེ་ག་ལ་གང་འཚམ་ད་བདེན་པ་ཡིན་པའི་བཟོ་འདྲ་ཅིག་ཆགས་ད་ཤི། ད་དེ་མི་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཚོ་ག་ཚ་དེ། ད་ཨ་རི་གི་དེར་གྲོས་ཚོགས་ནང་དེར་ད་ང་ཚོ་དེ་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེར་ཨ་རི་གི་ཐེར་འབུམ་60་ད་རུང་ཡང་ག་ད་ཕལ་ཅིག་བཀག་དེ་རོ། འོ་ད་དེ་གི་ཐེར་འབུམ་60་དེ་ད་ཕལ་ཆེར་ད་ལན་ད་ང་ཚོ་གཟའ་སྤེན་པ་ད་གཟའ་སྤེན་པ་ལས་ཁ་ཚོ་སྤྱི་ཟླ་4་པའི་ཚེས་ཕལ་ཆེར་ད་21་དེ་ཤར་བ་འོ་དེ་ཉིན་དེ་ལ་ཨ་རི་གི་གྲོས་ཚོགས་ད་འོག་མ་ནང་ལ་གང་ད་ཁེ་ཡིན་དེ་ག་ད་གནས་ཚུལ་ཞིག་ག་ད་ཐེངས་དེ་རོ། འོ་དེ་གི་ཤུགས་ལ་ད་གང་ད་ཕལ་ཁོ་ཚོ་གི་འོས་ཤོག་བླུགས་བྱས་ད་དེ་ཕལ་ཆེར་ད་ཕར་བཏང་ཡིན་དེ་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་ད་ཤར་བ། ད་ཡིན་ན་དེ་བཏང་ཐུབ་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཡོད། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་ལྟ་ཌོ་ལར་ཐེར་འབུམ་60་ཁོ་རང་པའི་དང་པོ་འོས་ཤོག་མ་བླུགས་ཁོ་རང་སྔོན་ལ་ཕལ་ཆེར་གྲོས་ཚོགས་འོག་མ་ལ་ལམ་སང་སླེབས་ཐུབ་མི་འདུག་ད་ང་ཚོ་ཁ་ས་དེ་ད་ལྟ་གྲོས་ཚོགས་འོག་མའི་ཚོགས་གཙོ་དེ་ད་ལྟ་དེ་སྤྱི་མཐུན་ཚོགས་པ་ཡི་མི་ཡ་ད་མེག་ཇོན་སན་ཆགས་འདུག་བ། འོ་ད་སོང་ན་མེག་ཇོན་སན་ངས་པའི་དང་པོ་པའི་དེ་འོས་ཤོག་མ་བླུགས་ཁོ་ལ་དེ་པའི་དེ་ཁྲིམས་ཁ་ལ་ད་དེ་གྲོས་འཆར་ཁོ་ན་ཁུར་རེ་ཁོ་ལམ་སང་ཡང་ཁུར་ཡོང་གི་མི་རུ་བ། འོ་དེ་རེ་གནས་སྟངས་ཤིག་ཆགས་ད་ལྟ་བར་དུ་དཀའ་ངལ་འདྲ་བོ་ཅིག་འཕྲད་རོགས། ད་ཡིན་ན་ད་ཁ་ས་དེ་ད་ད་ངོ་དང་ཚོ་དེ་གྲོས་ཚོགས་ཀྱི་ཚོགས་གཙོ་ད་མེག་ཇོན་སན་ངས་ནས་ཕའི་གསལ་བསྒྲགས་ག་རེ་བྱས་སོང་ད་ག་ད་དེ་ད་ལན་གཟའ་སྤེན་པ་ད་ག་ད་དེ་ཁུར་གི་ཡིན་ཟེར་ལབ་ཡོད་འདུག་བ། འོ་དེ་ར་སོང་ཙང་གཅིག་བྱས་ན་སང་ཉིན་ནང་སུ་བཏང་ཐུབ་ཡ་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་ད་ཤར་བ། ད་ཡིན་ན་བཏང་གི་མིན་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རམ་ཐེངས་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཙམ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད། འོ་དེ་ཆ་འདི་ཐིམ་ནང་དུ་ཁ་ཚ་ན་དེ་ད་ཨི་ཟི་རལ་ངོས་ནས་ཕར་ད་ཡང་ཨི་རན་དེ་ཁས་ལེན་ཤུགས་ཆེ་བོ་བཟོ་ར། ཨ་ནི་ཡང་ཁས་ལེན་དེ་ད་ཛ་དྲག་པོ་ད་དེ་རིང་དུ་ལོ་ན་དེ་ཚོ་ཁོ་རང་གི་གནས་ཚུལ་དུ་ཡང་མ་བཟོ་གིན་སོ། ཨ་ནི་དེ་སྐབས་སུ་ད་ཚང་མ་ལྟ་ན་ཅིག་འགྲིག་གི་སོང་། འོ་ལགས་སོ། ཨ་ནི་ཡང་དེ་རིང་འདི་ལ་ངས་ མཚམས་བཞག་ནི་དེ་མཉམ་དུ་ང་ཚོ་ག་ས་དེ་མཐའ་མ་དང་ངས་ད་ལྟ་བརྙན་ཐུང་ངས་ཚང་མ་ལ་ངས་རེ་སྐུལ་ཅིག་ག་རེ་ཞུ་ཟེར་ན་དེ་ག་ས་དེ་ཡག་ཤོས་བྱུང་ན་ཨ་ནི་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས། ཨ་ནི་དེ་གི་མཉམ་དུ་ངའི་བརྙན་ཐུང་དེ་ཕར་གང་མང་མང་བརྒྱུད་སྐུར་བྱས་དང་ཨ་ནི་དགའ་རྟགས་གང་མང་མང་ཅིག་སྤྲད་རོགས་བྱེད་རོགས། ད་འདི་ག་རེ་ཟེར་ན་ང་ལ་ཡང་ཕན་ཐོགས་རེད། ཨ་ནི་དེ་མཉམ་དུ་ཕར་ཅིག་རང་ཚོར་གང་ལྟར་ད་ཅིག་ཕན་ཅིག་ཐོགས་སོང་བསམ་གི་འདུག་འོ་ད་སོང་ཚང་མ་དེ་འདྲ་བོ་བྱེད་ཐུབ་ཡས་ཀྱི་དེར་ད་རེ་བ་འདྲ་བོ་ཅིག་བརྒྱབ་སྟེ། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་སང་ཉིན་ནང་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།